རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ། སྤྱི་ཟླ་10པའི་ཚེས་17གཟའ་སྤེན་པའི་ཉིན་སུད་སི་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་རྟ་ནག་འཇིགས་མེད་བཟང་པོ་ལགས་འདས་གྲོངས་ཕྱིན་པ་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆབ་སྲིད་བཙོན་ཟུར་ཁོང་ལ་མྱ་ངན་རྗེས་དྲན་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། གཞན་ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ལ། བོད་མི་སྒེར་དང་ཚོགས་པ་མང་པོས་ཆབ་སྲིད་བཙོན་ཟུར་ཁོང་ལ་མྱ་ངན་རྗེས་དྲན་ཞུས་འདུག་ཐེངས་འདིའི་ང་ཚོའི་ལས་རིམ་ཐོག་ལ། ཁོང་དང་མཉམ་དུ་བཙོན་ཁང་གཅིག་པ་ཡིན་པ་ནིའུ་ཇར་སི་ནས་མཚོ་སྨོན་གླིང་སྤེན་པ་ལགས་དང་བཙོན་ཁང་གི་གནས་སྟངས་སྐོར་གླེང་མོལ་ཞུ་རྒྱུ་ཡིན། སྤེན་པ་ལགས་ང་ཚོའི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། བསོད་ནམས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་ཆ་ནས་ང་ཚོས་ད་རིང་ད་གླེང་སློང་ཞུ་ཡ་གི་བརྗོད་གཞི་དེ་ཡིན་ན་ཡིད་སྐྱོ་བའི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། ཁྱེད་རང་ལ་གནས་ཚུལ་དེ་གོ་བའི་སྐབས་སུ་ཐེངས་དང་པོ་ཚོར་སྣང་ག་རེ་བྱུང་། ད་རང་ཞོགས་ཀས་དེ་ག་ཟེར་ན་ད་ངོ་དེབ་བརྒྱུད་ནས་དུས་སུ་མཐོང་སོང་། མཐོང་དང་ནས་ཨ་ནི་སེམས་ནང་ལ་དངོས་གནས་དཔེ་མ་སྲིད་པའི་བློ་ཕམ་བྱུང་སོང་། ད་ག་རེ་ཟེར་ན་པཱ་ལགས་ཁོང་ཚོ་ཆ་བཞག་ན་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཆེད་ད་སྐུ་ལས་བསྐྱོན། ལོ་སྟོང་ན་དེ་གའི་བཙོན་ཁང་བཞུགས། བཙོན་ཁང་མ་བཞུགས་གོང་ནས་ད་ནང་བཞིན་ཅིག་ཆབ་སྲིད་དོན་དག་ལ་ཕྱག་ལས་མང་པོ་གནང་བའི་འདི་སྐོར་གོ་ཡ་འདུག་ཨང་། བྱས་ཙང་འདི་ནས་བཙོན་ཁང་ཚུད་པའི་རྗེས་ལ་ད་བཙོན་ཁང་ལོ་སྟོང་ན་དེ་གའི་བཞུགས། དེའི་རྗེས་ནས་ཡང་ཁོ་རང་གིས་ད་འདི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཨ་ནི་ག་རེ་ཟེར་རེད། ད་མཐའ་གཅིག་ཏུ་རྒྱ་ནག་ལ་ཡང་ངོ་རྒོལ་བྱེད་ཡ་དང་ད་ནང་བཞིན་བཙོན་ཁང་ནང་ནས་སྐུ་ཚབ་ཀྱི་རིག་པ་མང་པོ་སྤེལ་འདི་བྱས་འདུག་དེང་སང་ཅིག་པཱ་ལགས་དགོངས་པ་རྫོགས་པའི་གནས་ཚུལ་དེ་མཐོང་བ་ད་ག་ནས་ང་ཉི་མ། ང་ཚོ་བཙོན་ཁང་ནང་སླེབས་དུས་ཙམ་པ་པཱ་ལགས་ང་ཐེངས་མང་པོ་མཇལ་མྱོང་ཡོད། རྩ་བ་པཱ་ལགས་ནི་བཙོན་ཁང་གཅིག་པ་རེད། དེ་ལས་ཡིན་ནའི་ཟུར་ཁག་དེ་གཉིས་པ་མ་རེད། ཡིན་ནའི་ལས་མཚམས་མཚམས་ཚོགས་འདུ་དང་ད་དེ་འདྲའི་ཡར་འགྲོ་མར་འགྲོ་བྱེད་པ་དང་འདྲའི་སྐབས་ལ་མང་པོ་ཐུག་གི་ཡོད། བྱས་ཙང་ང་མིག་མདུན་གྱི་དེ་ཁྲ་ལམ་མེ་ཞིག་མཐོང་སོང་། སེམས་པ་དཔེ་ཕངས་པོ་བྱུང་སོང་། སྐྱོ་ཤོས་བྱུང་། བོད་མི་མང་པོས་ད་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཁོང་ལ་མྱ་ངན་རྗེས་དྲན་ཞུ་གི་འདུག་ཨ་ནི་མི་མང་པོ་ཅིག་གིས་ཁོང་ཆབ་སྲིད་བཙོན་ཟུར་བཙོན་ཁང་ནང་ཡུན་རིང་ཤོས་ཅིག་བཞུགས་མཁན་ཅིག་ཡིན་པ་ངོས་འཛིན་གནང་གི་འདུག་ཨ་ནི་ཁྱེད་རང་བཙོན་ཁང་གཅིག་པ་ཡིན་གསུངས་དུས་ད་རྟ་ནག་འཇིགས་མེད་བཟང་པོ་ལགས་མི་ཚེ་ལོ་རྒྱུས་ལ་འདུག་སེ་གཟིགས་པ་ཡིན་ན་བཙོན་ཁང་ནང་ཐེངས་མང་པོ་ཕེབས་མྱོང་འདུག་ཁྱེད་རང་བཙོན་ཁང་ག་བ་ལ་དེ་གཅིག་པ་ཆགས་སོང་། ང་བཙོན་ཁང་ཡར་དེ་བྱེད་དུས་ཙམ་པ་1989ང་བཙོན་ཁང་ཚུད་རེད་བ། 89བཙོན་ཁང་ཚུད་དུས་ཙམ་པ་འདི་ནས་ཡང་ང་ད་དེ་གྲྭ་བཞི་བཙོན་ཁང་བསྐྱལ་སོང་བ། དེ་བསྐྱལ་དུས་ང་རུ་ཁག་གཉིས་པ་ལ་བཞག་སོང་། པ་འཇིགས་མེད་བཟང་པོ་ལགས་སྔོན་ནས་དེ་རུ་ཁག་དང་པོའི་ནང་དུ་རྟ་ནག་འཇིགས་མེད་བཟང་པོ་ལགས་རེད། སྐུ་ཞབས་གཡུ་ལོ་རིན་པོ་ཆེ་བྱས། ད་འདས་པོ་བློ་བཟང་བསྟན་འཛིན། འདས་པོ་ཟེར་གི་ཤ་དེ་ཡང་ད་བློ་བཟང་བསྟན་འཛིན་ལགས་བྱས། ད་ཁོ་རང་ཚོ་མང་པོ་ཞིག་འདུག་དགའ་ལྡན་ནས་སྐུ་ཞབས་ཇི་སྙེད་ཅིག་བྱས། ད་ཁོང་ཚོ་ཕལ་ཆེར་མི་10ཙམ་ཡོད་ས་རེད། འདྲ་ཞིག་འདུག་འོ་དེ་དུས་1989ལོ་རེད། ང་དེ་པཱ་ལགས་དང་པོ་བྱས་དུས་ལོ། སྐབས་དེ་དུས་གྲྭ་བཞི་བཙོན་ཁང་ནང་ལ་ནི་བཙོན་པ་ཚོ་གི་ཅིག་གནས་སྟངས་ག་འདྲ་འདྲ་བོ་ཞིག་བརྒྱུད་དགོས་ཀྱི་ཡོད་རེད། སྤྱིར་བཏང་འདི་རེད། ད་ང་ཚོ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ཡ་པ་འཇིགས་མེད་བཟང་པོ་ལགས་ཁོ་རང་ཚོ་ཆ་བཞག་ན་ད་ཕྱི་ལོགས་ལ་རྩ་བ་ཉིད་ནས་མ་བཏང་ཡ་དེ་རེད། གཞན་དངོས་གནས་བྱས་ན་ཁོང་ཚོ་རུ་ཁག་བཞི་པ་དེ་པ་འཇིགས་མེད་བཟང་པོ་ལགས་ཁོང་ཚོ་རུ་ཁག་དང་པོ་རེད་དང་། རུ་ཁག་དང་པོ་བྱེད་དུས་རུ་ཁག་དང་པོ་དེའི་ནང་ལ་ཡ་མང་ཆེ་ད་ཅིག་ཚད་ཤིང་གི་ལས་ཀ་བྱེད་ཡ་དང་འདི་འདྲས་ཀྱི་ཅིག་འདི་ཡོད་རེད། ཡིན་ནའི་ལས་པ་འཇིགས་མེད་བཟང་པོ་ལགས་ད་དེ་ཚོ་ཕྱི་ལོགས་ལ་རྩ་བ་ཉིད་ནས་བཏང་གི་མི་འདུག་ག་རེ་ཡིན་ཟེར་ན་པཱ་ལགས་ཁོ་རང་ཚོ་དེ་སྔོན་ནས་ཅིག་ག་རེ་ཟེར་རེད། ད་ཕྱི་ལོགས་མ་དེ་ཅིག་དུ་བ་ཅིག་རྒྱལ་ཁབ་དུ་བ་ཅིག་གཞུང་འགོ་ཁྲིད་འདྲ་བོ་འདྲ་ད་ལྟ་སླེབས་བྱེད་དུས་མཐའ་གཅིག་ཏུ་ངོ་རྒོལ་བྱས་བསྡད་མཁན་གྲས་རེད། འོ་དེ་བྱས་ནས་པཱ་ལགས་ཁོང་ཚོས་ད་དཔེ་གཙོ་བོ་དེ་མ་ཕྱི་ལོགས་ལ་མ་བཏང་ཡ་གཙོ་བོ་འབད་བརྩོན་བྱས་བསྡད་ཡ་གྲས་རེད། ད་མཚམས་མཚམས་ཚོགས་འདུ་དང་འདྲ་ལ་ཉིན་གཅིག་ཁྲིད་ཡོང་གི་འདུག་གཞན་དུས་རྒྱུན་དུ་ཡིན་པ་ཡིན་ན་པཱ་ལགས་ཡུལ་ཕྱོགས་བཅུ་འདྲ་ཞིག་རེད། མཚམས་འདི་ནས་རྟ་ནག་འཇིགས་མེད་བཟང་པོ་ལགས་སྐུ་འཚོ་བཞུགས་གནང་པའི་རིང་ལ་ཁོང་གིས་བཙོན་ཁང་ནང་ལ་ཚུད་དགོས་པའི་རྒྱུ་མཚན་ག་འདྲ་ཡིན་མིན་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཚོ་ལ་བཀའ་སློབ་གནང་པའི་དུམ་བུ་གཅིག་ལ་གཟིགས་རོགས་གནང་། ང་ཚོ་དེང་སང་འདི་ཡོང་ཡ་དེ་རྡ་རམ་ས་ལ་ཡོང་ཡ་དེ་རང་ཉིད་ཀྱི་ལོ་རྒྱུས་མི་ཚེ་མྱོང་ཚོར་ཅིག་དེབ་ཅིག་བཀོད་ཐུབ་པའི་རེ་བ་བྱས་ཏེ། ད་དེང་སང་དེབ་དེ་བཀོད་ནས་དེབ་དེ་འདོན་གྱི་ཡོད། དེའི་ནང་ལ་རང་གི་རེ་བ་ཡིན་ནས་ཞུས་ཡོད། ག་རེ་ཟེར་ན་ད་གཙོ་ཆེ་ཤོས་བསམ་བློ་བསྒྱུར་བཀོད་ཡག་པོ་ཞིག་བཏང་རོགས་གནང་། བསམ་བློའི་ཐོག་ལ་ནི་ག་ཟེར་རང་གཙོ་བོ་བྱས་ནས་ནི་རང་གི་བས་ཁེ་ཕན་ཁོ་རའི་ཐོག་ལ་བས་བསམ་བློ་རྩེ་གཅིག་ཏུ་བཀྲམ་མ་གཏོགས་གཞན་ལ་བསམ་བློ་ཞེ་པོ་མ་བཏང་པའི་སྒང་ལ་ནི་རང་གཞན་གཉིས་ཕུང་གཉིས་ཆར་ཡོང་གི་རེད། འདྲ་སོང་ཙང་བསམ་བློ་རྒྱ་ཆེ་ཞིག་བཏང་བྱས་ཡིན་གཅིག་མིན་གཅིག་ནི་འཚེ་མེད་ཞི་བའི་ལམ་ལ་རང་གཞན་སུ་ཡིན་ནའི་དཔེར་ན་ཁྱི་གཅིག་ལ་ཡིན་ནའི་ནི་འཚེ་མེད་ཞི་བའི་ལས་ཀ་བྱེད་ཐུབ་ན་ཁྱི་ཚུར་བས་ཡག་ག་ཕྱིན་མ་གཏོགས་རྣམ་འགྱུར་ཡག་ག་ཞིག་ཁྱི་ཡིན་ནའི་ཡག་ག་བསྟན་གི་རེད། འདྲ་སོང་ཙང་ནི་ཐུགས་རྗེ་གཟིགས། ནི་བསམ་བློའི་ཐོག་ལ་ཏོག་ཙམ་བསྒྱུར་བཀོད་ཡག་པོ་ཞིག་བཏང་རོགས་གནང་ཞུ་བ། དེང་སང་མང་ཆེ་བའི་གཞོན་སྐྱེས་ཚོ་ད་དཔལ་འབྱོར་ཐོག་ལ་ཤུགས་བསྐྱོན་ནས་ནི་དཔལ་འབྱོར་ཐོག་ལ་དབུ་འཁོར་ཏེ་ནི་བསམ་བློའི་ཐོག་ལ་ཏོག་ཙམ་ཅིག་འཐུས་ཤོར་རུ་འགྲོ་བ་འདྲ། བསམ་བློའི་ཐོག་ལ་ ནུས་ཤུགས་ཏོག་ཙམ་སྐྱོན་རོགས་གནང་ཞུ་ཡ་ཞུ། དེ་ཞིག་རེ་བ་འདི་འདྲ་ཞིག་མ་གཏོགས་གཞན་ཞུ་ཡ་གང་མི་འདུག་ཐུགས་རྗེ་ཆེ། ཕྱི་ལོ་1960ནང་ལ་སྟག་སྣ་འཇིགས་མེད་བཟང་པོ་ལགས་བཙོན་ཁང་ནང་ཐེངས་དང་པོ་དེ་ཚུད་པ་དེ་འདྲས་ཅིག་ལོ་རྒྱུས་ནང་མཐོང་གི་འདུག་ཨ་ནི་89མཚམས་ད་ལྟ་ཁྱེད་རང་དང་མཉམ་དུ་བཞུགས་པའི་སྐབས་སུ་རྒྱུ་མཚན་ག་རེའི་འོག་ནས་བཙོན་ཁང་ནང་ཚུད་པ་རེད་འདུག་ང་ལོ་འདི་ཆུ་དུས་ཕལ་ཆེར་89རེད་མ་རེད། དེའི་གོང་ནས་བྱུང་རྒྱུ་རེད་ཤག་པཱ་ལགས་ཕལ་ཆེར་83དུ་བ་ནས་བཅུག་མིན་འགྲོ། ཕལ་ཆེར་ང་དེ་ལོ་དུས་རེད་དེ་ཏག་ཏག་ཞུ་ཡག་ཞིག་མི་འདུག་གཙོ་ཆེ་ཤོས་དེ་ཕ་གིའི་ཨ་མདའ་ལྷ་ས་ལ་ཡ་སློབ་འབྲིང་གི་སློབ་གྲྭ་དེ་ཆུང་བ་དེ་གི་དགེ་རྒན་བྱས་བྱས་ཨ་མདའ་ཟས་ཤིང་སློབ་གྲྭ་ཟེར་ཆོག་དེ་ལ་དགེ་རྒན་བྱས་བསྡད་པའི་སྐབས་ལ་ཡ་ཨམ་པཱ་ལགས་ཀྱིས་ཅིག་སློབ་གྲྭ་ལ་ཡ་ཨ་འདུག་བ་ཅིག་ག་ཚོད་རེད། བོད་རང་བཙན་སྐོར་དང་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་རྒྱག་འདི་འདྲ་རབ་བྱས་ཡོད་ས་རེད། སློབ་ཚན་ནང་དེ་འདྲའི་འདྲ་པོ་ཁྲིད་འདི་འདྲ་བྱས་ནས་དེ་ནས་བཙོན་ཁང་ལ་ཚུད། བཙོན་ཁང་ཚུད་ཚར་བའི་རྗེས་ལ་དེ་ནས་ཅིག་ལོ་ཚད་རེ་དང་པོ་དེ་ལ་ལོ་ཚད་8ཟེར་བཟོས་པ་རེད་ཟེར་གྱི་འདུག་ད་དེ་ང་གསལ་པོ་ཞེ་དྲག་ཞུ་ཡག་མི་འདུག་དེ་ནས་མར་བློ་དགའ་ལྷ་མོ་ལ་ཡང་ཡང་བསྐྱར་1980དེ་ 87གྱི་9པའི་27གྱི་ང་ཚོ་བཙོན་ཁང་གི་ད་ག་རེ་ཟེར་རེད། བོད་ལ་ཡ་འབྲས་སྤུངས་དགོན་པའི་སྐུ་ཞབས་ཚོས་དབུ་ཁྲིད་བྱས་ཨ་ནི་དེ་ལས་འགུལ་དབུ་འཛུགས་གནང་འདུག་བ། དེ་བྱེད་དུས་དེའི་སྐབས་དེ་ལ་ཡ་ཨ་ནི་པཱ་འཇིགས་མེད་བཟང་པོ་ལགས་དེ་བྱས་པ་རེད་ཟེར། ཨ་ནི་གཞུག་ལ་སླེབས་དུས་ཙམ་པ་ཁོང་ཚོ་བཙོན་པ་རྙིང་པ་དེ་ཚོས་ལབ་ཀྱི་འདུག་ཨ་ནི་པཱ་འཇིགས་མེད་བཟང་པོ་ལགས་དང་ཁོང་རྣམ་ཚོ་དེ་ག་རེ་ཟེར་རེད། ཚོགས་འདུ་ཚོགས་དེ་ལ་ཡ་ཨ་ནི་དེ་ལྷ་སའི་ནང་དེ་འདྲའི་ངོ་རྒོལ་བྱས་པ་དེ་ལ་ཡ་ངོ་རྒོལ་བྱེད་ཡག་གི་ཆེད་དུ་ཨ་ནི་དེ་ལ་དགག་པ་རྒྱག་ཡག་ཆེད་དུ་ཚོགས་འདུ་ཅིག་ཚོགས་ཡོད་ས་རེད། ཚོགས་འདུ་དེ་ཚོགས་དུས་པཱ་ལགས་ཚོགས་འདུ་དེའི་སྒང་ནས་ཨ་ནི་དེ་ཞོགས་ཉིན་མོ་དེ་ལ་ཡང་པཱ་ལགས་ཀྱིས་བོད་ཆས་མཆོད་བཞག་ས་ཞིག་ནམ་རྒྱུན་དེ་འདྲའི་བཙོན་ཆས་ནང་བཞིན་གོན་ཆོག་གི་ཡོད་མ་རེད་བ། གང་ལྟར་པཱ་ལགས་ཀྱིས་བོད་ཆས་འདུག་ཟེར་ཁོང་ཚོས་འདི་ལབ་ཀྱི་འདུག་གང་ལྟར་པཱ་ལགས་ཀྱིས་དེའི་ཉིན་མོ་དེ་ལ་ཡ་ན་བཟའ་ག་རེ་མཆོད་ཡོད་ན་མེད་ན་དེའི་རྡོ་བཀྱག་དེའི་སྒང་དེ་ཡར་འཛེགས་བྱས་ནས་ཨ་ནི་དེའི་སྒང་ནས་ཨ་ནི་བོད་ལ་ཡར་འདུག་ཟེར་ད་ལྷ་ས་ལ་ཡར་འདུག་ཞི་བའི་ངོ་རྒོལ་ནང་ལ་ཞུགས་མཁན་གྱི་རྒྱ་མི་ལ་ངོ་རྒོལ་བྱས་བྱས་ཨ་ནི་འདི་བྱེད་མཁན་གྱི་ཨ་ནི་སྐུ་ཞབས་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་སྙིང་ཐག་པ་ནས་ད་ཅིག་ག་རེ་ཟེར་རེད། གུས་འདུད་དང་ཨ་ནི་རྒྱབ་སྐྱོར་ཡོད་ཟེར་ཨ་འདྲས་བྱས་བྱས། བཙོན་ཁང་ནང་ལ་སྐད་བསྐྱོན་འདུག་ཨ། འོ་འདི་འདིའི་རྗེས་དེ་ལ་ཡ་ཨ་ནི་པཱ་ལགས་ཡང་བསྐྱར་ལོ་ཚད་སྤར། འདི་ནས་བྱས་བྱས་མར་ཕྱི་ལོགས་ལ་ཧ་ལམ་ཐོན་ཡག་བྱུང་མི་འདུག་མུ་མཐུད་ནས་ཨ་ནི་ཅིག་ལོ་གཅིག་སྒང་གཅིག་སྤར་གཅིག་སྒང་གཅིག་སྤར་ཨ་འདི་བྱས་བྱས་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་ས་རེད་ཤག་སྤེན་པ་ལགས་ཁྱོད་རང་གྲྭ་བཞི་བཙོན་ཁང་ནང་འཛུལ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་འདུག་ང་བཙོན་ཁང་ནང་ཚུད་ཡ་དེ་ངས་དང་པོ་1980 དེ་རེད། 87 89 ལོ་ལ་ཡ་ང་བཙོན་ཁང་ཚུད་ར། དང་པོ་དེ་ང་དེ་ག་རེ་ཟེར་ནས་1987གྱི་ཟླ་བ་10པའི་ཚེས་པ་1ལ་ང་འདུག་སེ་སྐད་འབོད་ཕྱིན་པ་རེད། སྐད་འབོད་ཕྱིན་ནས་དེ་དུས་ད་ང་བཙོན་ཁང་ཚུད་ཡོད་མ་རེད། དེ་ནས་དེའི་རྗེས་ལ་ཡ་1989ལོ་ལ་ཡ་ཨ་ནི་ངས་སོ་སོ་འདུག་སེ་རྒྱལ་དར་བྲིས་དེ་འདྲ་བྱས་བྱས་ཨ་ནི་སྐད་འབོད་ལ་ཕྱིན་འདི་འདྲ་བྱས་ནས་ཨ་ནི་མཐའ་མ་དེ་ལ་ང་འདུག་སེ་ང་ད་ནི་ཅོ་ཅོ་མཉམ་པོ་བཙོན་ཁང་བཅུག་ར། འོ་འདི་སེ་དེ་བྱས་པ་རེད། ང་བཙོན་ཁང་བཅུག་ཡ་དེ་ད་1989ཟླ་བ་3པའི་ཚེས་པ་5 6 7བྱས་ལྷ་ས་ལ་ཞི་བའི་སྐད་འབོད་ཤུགས་ཆེན་པོ་བྱས་ར། དེའི་སྐབས་ལ་བཙོན་ཁང་ལ་ཚུད་པ་རེད། ཨ་ནི་སྟག་སྣ་འཇིགས་མེད་བཟང་པོ་ལགས་འདས་པོ་ཁོང་ཡིན་ན་བཙོན་ཁང་ནང་བཞུགས་པའི་རིང་ལ་བོད་དོན་ལ་འཐབ་རྩོད་མུ་མཐུད་ནས་གནང་གི་རེད་དེ་འདྲས་གསུང་གི་འདུག་ཁྱེད་རང་གིས་མཐོང་མྱོང་ཡོད་པའི་དཔེ་མཚོན་ག་རེ་གསུང་ཡ་ཡོད་ན། རྩ་བའི་བྱས་ན་ད་པཱ་ལགས་སྙིང་རྗེ་དེ་ད་རྒྱ་མི་ལ་ད་དཔེ་དེ་མཐའ་གཅིག་ཏུ་ད་ངོ་རྒོལ་གནང་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་བཙོན་པ་དེ་ག་ད་ཚང་མ་ལོ་དེ་འདྲའི་རུ་བྱེད་པ་ད་ཡིན་མིན་ནས་དེ་ན་དམིགས་བསལ་གྱི་པཱ་ལགས་ཀྱི་ག་དུས་ཡིན་མིན་ནས་ཅིག་ད་བོད་དེ་ཤོར་ནས་ད་ཅིག་ག་རེ་ཟེར་རེད། ཐུགས་ནང་ལ་ཡ་ད་དཔེ་དེ་ཞེ་པོ་ཅིག་གི་འདི་བྱུང་ནས་བཙོན་ཁང་ནང་ལོགས་ལ་ཡ་ཅིག་ཟླ་བ་ཟླ་བ་ལ་ཡ་སུ་རུ་སུ་མེད་ཉོ་ཡག་གི་པེ་ཤག་འདྲ་པོ་འདྲ་སྒོར་ས་ཕལ་ཆེར་སྒོར་མོ་5ཡིན་པ་ཡོད། ད་ང་ཡག་པོ་ཞིག་དྲན་གྱི་མི་འདུག་ལོ་མང་པོ་ཕྱིན་རེད་བ། སྒོར་མོ་5ཙམ་སྤྲད་ཀྱི་རེད། སུ་རུ་སུ་མེད་ཉོ་ཡག་འདྲ་པོ་ཅིག་འོ་ད་དེ་འདྲས་སྤྲད་དུས་ཙམ་པ་ཡིན་ནས་པེ་ཤག་ལ་པཱ་ལགས་ཕལ་ཆེར་རྒྱ་མི་དངུལ་ལ་ལག་པ་འཆང་མྱོང་ཡོད་ཀྱི་མ་རེད། ག་རེ་ཡིན་ཟེར་ན། དེ་པེ་ཤག་དེ་ཡག་པོ་མ་རེད། དེ་གས་ད་གང་ལྟར་ང་ཚོས་བོད་བོད་དེ་དེ་བྱས་པ་རེད་ཟེར་བྱས་ཏེ་གང་ལྟར་བོད་དེ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་རྒྱ་མི་པེ་ཤག་དེ་ཚོ་ལ་ལག་པ་རྩ་བ་ཉིད་ནས་འཆང་གི་མ་རེད། ཨ་ནི་ལྷག་པར་དུ་སུ་རུ་སུ་མེད་ཉོ་ཡག་དེ་ཚོ་ཨ་ནི་མ་སྒེའུ་ཁུང་ནང་ནས་ཡར་འདུག་པེ་ཤག་སྤྲད་ཡོང་དུས་ཙམ་པ་པཱ་ལགས་ཁོ་རང་འཁྲིས་ལ་མི་ཡོད་ན་དེ་འདྲའི་བྱས་ཏེ་ལེན་བཅུག་ཨ་ནི་དེ་ངོ་དེ་ཞོག་ཟེར་ལབ་པའི་མ་གཞི་ཅིག་གིས་དེ་གནང་གི་མི་འདུག་ཨ་ནི་གལ་སྲིད་འདི་རབ་ཅིག་ལེན་མཁན་རབ་ཅིག་མེད་པ་ཡིན་ན་པཱ་ལགས་ཡིན་གཅིག་མིན་གཅིག་དེ་ནས་དེ་ངོ་དེ་ཕྱག་ཤུགས་ཤིག་འདུག་ཨ། ཕྱག་ཤུགས་དེ་བཏོན། ཨ་ནི་ཕྱག་ཤུགས་དེ་དེ་བྱས་བྱས་ལེན་པའི་མ་གཞི་དངུལ་སྨར་ལ་ལག་པ་རྩ་བ་ཉིད་ནས་འཆང་གི་མི་འདུག་ཨ། དམིགས་བསལ་གྱི་ཅིག་ག་རེ་རེད་ཟེར་ན་པཱ་ལགས་ཀྱིས་རྒྱ་མི་ལ་ངོ་རྒོལ་བྱེད་སྟངས་ཀྱི་རྣམ་པ་ཅིག་གསུམ་བཅུའི་དུས་དྲན་འདི་ད་དཔེ་མ་སྲིད་པའི་ད་དེའི་ཉིན་མོ་འདི་ང་ཚོ་ད་དཔེ་ད་བོད་རྒྱལ་ཁབ་འདི་འདུག་སེ་ཤོར་བའི་ད་དཔེ་ད་མྱ་ངན་གྱི་ད་ཉིན་མོ་ཞེ་པོ་ཅིག་རེད། དེའི་ཉིན་མོ་འདི་ཡིན་གཅིག་མིན་གཅིག་མྱ་ངན་བྱེད་དགོས་ཟེར་བྱས་པཱ་ལགས་ཞོགས་ཀས་ནས་བྱས་ཨ་ནི་ཅིག་ཞལ་ལག་ཕར་བཞག་ནས་ཆུ་དེ་བྱས་མཆོད་ཡོད་མ་རེད་ཟེར་འོ་འདི་གསུང་གི་འདུག་ཨ་ལགས། གྲྭ་བཞི་བཙོན་ཁང་ནང་ལ་བཙོན་པ་ལ་སྡུག་སྦྱོང་མནར་གཅོད་ག་འདྲས་བཏང་གི་རེད། ད་བཙོན་པ་ལ་སྡུག་སྦྱོང་མནར་གཅོད་བཏང་ཡ་ལ་ད་ཚད་ལས་འདས་པ་རང་རེད། གང་ཡིན་ཟེར་ན་ང་རང་མིག་གིས་མཐོང་ས་ཁོ་རང་ལ་ཡ་ད་དེ་སྔོན་ནས་ངས་ཕལ་ཆེར་གསར་འགྱུར་འདི་ནང་ལ་ཞུས་ཡོད་ཀྱི་རེད། ལྷག་པ་ཚེ་རིང་ལོ་ཆུང་ཆུང་དེ་ག་ཚོད་ཅིག་ད་ལྟ་རྡ་རམ་ས་ལ་ཡོད་པའི་དྲིལ་བསྒྲགས་ལྷག་པ་ཚེ་རིང་ཚོགས་ཁང་ཟེར་ཞིག་འདུག་ཨ། འོ་དེའི་ལྷག་པ་ཚེ་རིང་དེ་སྐབས་དེ་དུས་ལོ་19རེད། ང་གཉིས་དགོང་དག་ཅིག་ཉལ་ཁང་ནང་དེ་ག་ས་བཙོན་ཁང་སྒོ་རའི་ནང་ལ་མཉམ་པོ་ཉལ་ཐག་དང་འདི་བྱས་ནས་གང་ལྟར་ལྷག་པ་ཚེ་རིང་འདུག་བྱས་ཤི་བ་རེད། ད་ག་ནང་བཞིན་གྱི་བཙོན་པ་ཤི་བ་དང་རང་ཤི་བརྒྱབ་པ་ད་སྡུག་སྦྱོང་མནར་གཅོད་མྱངས་མ་ཐུབ་བྱས་ནས་རང་ཤི་བརྒྱབ་མཁན་ཁོ་རང་མང་པོ་བྱུང་འདུག་ཨ་ལགས། གཞུག་གུ་ལ་ད་བཙོན་ཁང་ནས་ཐར་བའི་རྗེས་ལ་ཁྱེད་རང་གིས་རྟ་ནག་འཇིགས་མེད་བཟང་པོ་ག་པར་མཇལ་སོང་། ང་གཞུག་གུ་དེ་ལ་ཡ་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་དེ་རྗེས་ལ་རེད། ད་ཕར་སུད་སི་ལ་ཕེབས་ཚར་བའི་རྗེས་ལ་རྡ་རམ་ས་ལ་ལ་ཕར་ཨ་ནི་གནས་མཇལ་དང་སྦྲགས་ནས་སྐུ་མདུན་ཡིད་བཞིན་ནོར་བུ་མཇལ་གར་ཕེབས་སོང་ཨ། འོ་དེ་དུས་ཨ་ནི་དེའི་པཱ་ལགས་ཀྱིས་ང་དམིགས་བསལ་གྱི་རྩད་གཅོད་གནང་ཤག་ག་རེ་ཡིན་ཟེར་ན་ངས་དེའི་སྔོན་ལ་ང་བལ་ཡུལ་བསྡད་པའི་སྐབས་ལ་ངའི་པཱ་ལགས་ཀྱི་དོན་དག་ལ་ཡ་ངས་དུ་བ་ཨ་ནི་ཅིག་ཚོགས་པ་འདྲ་བརྒྱུད་དུ་བ་ཅིག་ག་ས་ག་ལ་འདི་བྱས་བྱས་ནས་ངའི་པཱ་ལགས་ཀྱི་དོན་དག་ལ་ཡ་སྙན་ཞུ་འདྲ་མང་པོ་རྒྱབ་མྱོང་ཡོད་པ། པཱ་ལགས་དང་བློ་བཟང་བསྟན་འཛིན་གྱི་སྐོར་ལ། ཨ་ནི་འདིའི་སྙན་ཞུ་དེ་གས་དེ་པཱ་ལགས་ཀྱིས་མཁྱེན་འདུག་ཨ། མཁྱེན་ནས་ཨ་གཞུག་གུ་རྡ་རམ་ས་ལ་ཕེབས་དུས་ཙམ་པ་པཱ་ལགས་ཨ་ནི་འདུག་སེ་བྱས་ད་དྲན་པ་གསོས་པོ་ད་ཞེ་དྲག་མི་འདུག་དེ་ལས་ཨ་ནི་འདུག་སེ་བྱས་ག་རེ་ཟེར་རེད། ད་ཉི་མ་བཙོན་ཁང་ནང་ད་ཁྱེད་རང་གིས་དེ་འདྲའི་ངའི་ཆེད་དུ་འདུག་སེ་བྱས་སྙན་ཞུ་བརྒྱབ་ད་དེ་ཚོ་འདུག་སེ་གོ་སོང་། ད་ཡིན་ནའི་ངས་ཁྱེད་རང་ཐུག་དུས་ཙམ་པ་ངས་ཡག་པོ་ཅིག་དྲན་པ་ད་གསོས་ཀྱི་མི་འདུག་དེ་ལས་ཡིན་ནའི་ལས་ང་ཁྱེད་རང་ཅིག་ཐུག་སྙིང་འདོད་སོང་ཟེར་བྱས་ཨ་ནི་དམིགས་བསལ་གྱི་པཱ་ལགས་ང་རྩད་གཅོད་གནང་དེ་བྱས་བྱས་ནས་ཨ་ནི་པཱ་ལགས་ངེད་གཉིས་པོ་ཞལ་ལག་ཞུ་ཡག་གོ་སྐབས་འདུག་སེ་བྱུང་སོང་། ཨ་ལས་སྐབས་དེ་དུས་དེ་པར་དེ་སྐབས་དེ་དུས་རྒྱབ་སྐྱོར་རེད་པཱ་ལགས་ནི། ཧོ་ཊེལ་ཊི་བེ་ཊན་ལ་ཡ། ད་ལྟ་ད་ཁྱེད་རང་རང་དབང་ལུང་པར་འདུག་བཞུགས་བསྡད་ཡོད་རེད། བོད་ནང་ལོགས་ནས་འཐབ་རྩོད་རྩོད་ཡ་དང་བོད་ཕྱི་ལོགས་ནས་ད་ད་ལྟ་མུ་མཐུད་ནས་འདུག་བཞུགས་བསྡད་དུས་སྐབས་སུ་ད་ཕྱི་མིག་ཅིག་གཟིགས་པ་ཡིན་ན་ཨ་ནི་ཆབ་སྲིད་བཙོན་པ་ཚོའི་མི་ཚེ་ནང་བློས་གཏོང་བྱས་པ་དེ་ཚོ་ཡིན་ན་མི་གཞན་གྱིས་རྗེས་དྲན་ག་འདྲས་ཅིག་ཞུ་དགོས་ས་རེད་དྲན་གྱི་ཡོད། ད་དངོས་གནས་བྱས་ན་དེ་རེད་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཕྱི་ལོགས་ལ་ཆ་བཞག་ན་ད་སྤྱིར་བཏང་གི་མི་ག་འདྲ་ཅིག་ནས་སྐྱིད་པོ་ཞེ་དྲག་རེད། དངོས་གནས་ཅིག་ག་རེ་ཟེར་རེད། རྩ་བའི་མི་ཚང་མ་ལོག་ལ་ཡ་རང་སོ་སོའི་རྒྱལ་ཁབ་ཤོར་བའི་སྡུག་བསྔལ་དང་སེམས་ཁྲལ་ད་ག་ནང་བཞིན་གྱི་རྒྱལ་ཁབ་ཚུར་རང་དབང་སླར་གསོ་བྱེད་ཡག་གི་ཐོག་ལ་སེམས་ཤུགས་ཏན་ཏན་ཡོད་ཀྱི་རེད། ཡོད་རེད། དེ་ལས་ཡིན་པའི་གནས་ལས་ག་ད་ཅིག་བོད་ནང་ལོགས་ལ་བཞུགས་པའི་ཆབ་སྲིད་བཙོན་པ་ཚོ་གི་སྐུ་ལས་སྐྱོན་བཞག་རྒྱུ་དེ་ཚོ་ལ་ཡ་ད་ཅིག་རྗེས་དྲན་ཅིག་བྱེད་དགོས་བྱུང་ན་དངོས་གནས་ཧང་སང་ཡ། ང་ཚོའི་རོགས་པ་འདྲ་མང་པོ་ཡོད་རེད། ཐ་ན་ཕར་བཞག་ཕ་མ་གི་ཨ་ནི་ཕྲུ་གུ་ཐུག་འཕྲད་འགྲོ་ཡ་ལ་ཡ་ཨ་ནི་ཅིག་ཁྱིམ་ཚང་གི་མཐུན་རྐྱེན་མ་འདང་བའི་རྐྱེན་གྱིས་ནང་གི་ཨ་ནི་ཆུ་ཀོང་ཡང་བྱས་ནས་བཙོངས་ནས་ཐུག་འཕྲད་ཡོང་བ། ད་ག་ནང་བཞིན་གྱི་སྨན་པ་རྒྱག་ཡག་གི་སྨན་ལྭ་ཡང་བྱས་ནས་བཙོངས་བྱས་ཨ་ནི་འདུག་དེ་འདྲའི་ཐུག་འཕྲད་ལ་ཡོང་ཡ་དེ་འདྲའི་དཀའ་ངལ་མང་པོ་བྱུང་བསྡད་ཡོད་རེད། ཆབ་སྲིད་བཙོན་པ་ལ། ད་ད་ག་ནང་བཞིན་པ་འཇིགས་མེད་བཟང་པོ་ལགས་འདྲ་བོ་ཆ་བཞག་ན་ད་ལོ་30་ལྷག་ཙམ་འདུག་བཙོན་ཁང་ལ་བཞུགས་པ་རེད། ད་ག་གེ་བྱུང་ཡོད་མ་རེད་བ། ད་གང་ལྟར་ཅིག་ཁོ་རང་གི་མིག་མདུན་ལ་ཡ་ཅིག་ག་རེ་ཟེར་རེད། རང་དབང་སླར་གསོ་བྱུང་བའི་ཅིག་བདེ་སྐྱིད་ཉི་མ་འདི་མཐོང་ཡག་བྱུང་ཡོད་མ་རེད། ད་ག་ནང་བཞིན་ད་ག་ཚད་ག་ཚད་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་དེ་ཚོ་གང་ག་ལོ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡོད་པ་ཆོག་པའི་ཨ་ནི་ཅིག་བསམ་བློ་བཏང་བྱས་དེ་ཚོའི་བཀའ་དྲིན་རྗེས་དྲན་བྱས་བྱས་ནས་ཨ་ནི་རང་སོ་སོའི་ངོས་ནས་མི་རེ་ངོ་རེ་འགན་བཞེས་བྱས་ནས་ཨ་ནི་ཕྱི་ལོགས་ལ་ཡ་ཅིག་ག་རེ་ཟེར་རེད། ད་གང་ཅིའི་ཐོག་ལ་ཡ་ལས་འགུལ་སྤེལ་ཡ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་འདི་བྱེད་པ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ད་གང་ལྟར་ཅིག་བྱས་པ་དང་དེ་ཚོ་ལ་ཡ་ཅིག་དེ་འདྲ་མ་བྱུང་བ་ཡིན་ན་ཨ་ནི་དེ་ཕལ་ཆེར་ང་ཚོའི་རྒྱལ་ཁབ་ཀྱི་ད་གྱོང་གུན་ཆེ་ཤོས་དེ་དེ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་ང་ཚོ་མཚོ་མོ་གླིང་སྤེན་པ་ལགས་ནས་ནིའུ་ཇར་སི་ནས་འདས་གྲོངས་ཕྱིན་པ་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་ནས་བཙོན་ཁང་ནང་གི་གནས་སྟངས་སྐོར་ལ་འགྲེལ་བཤད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ།